ཁ་ལ་བཀྲ་ཤིས་བདེ་ལེགས། དེར་བརྟེན། རྟེན་འབྲེལ་དུས་འགྲུབ་ཀྱི་ཟླ་བ་འདིས་ང་ཚོའི་འཛམ་གླིང་ལ་ལྟ་སྟངས་དངོས་གནས་མཐོང་རྒྱ་ཆེ་རུ་གཏོང་བ་དང་། གང་དང་གང་ཡིན་ཡང་མཐར་ཐུག་ང་རང་ཚོའི་ཁེ་ཕན་ལ་འབྲེལ་བ་ཡོད་པ་བསྟན་པར་མ་ཟད། སྤྱིར་བཏང་རང་བཞིན་གྱི་བསམ་བློ་གཏོང་ཕྱོགས་ཀྱང་རྒྱ་ཆེ་རུ་གཏོང་རྒྱུར་ཕན་གྱི་ཡོད། རྟེན་འབྱུང་གི་ལྟ་བ་ཤེས་ནས་ལག་ལེན་དུ་བསྟར་ན། དེའི་བྱམས་བརྩེ་དང་སྙིང་སྟོབས་ཀྱི་ནུས་པ་གོང་མཐོར་གཏོང་བ་དང་། ཁོང་ཁྲོ་དང་ཞེ་སྡང་གི་རིགས་ཉམས་སྨད་པར་བྱེད། ནང་ཆོས་ཕྱིར་བཞག་སྟེ་བདེ་བ་དང་སྡུག་བསྔལ་ལ་བལྟས་ན། རྒྱུ་འབྲས་ཕན་ཚུན་ལྟོས་པའི་འབྲེལ་བ་དེ་ཧ་ཅང་འཐད་ཅིང་ཡང་དག་པ་ཡིན་པར་བསྟན་ཡོད། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག་པ་སླར་ཡང་མཇལ་ཡོང་།